ད་གཉིས་པ་སྦྱོང་རྒྱུད་སྨན་རིགས་འདུལ་ཐབས་ཀྱི་ལག་ལེན། གཉིས་པ་སྦྱོང་རྒྱུད་སྐབས་ཀྱི་འདུལ་ཆོག་ལས་ཞེས་པ་སྟེ། ཞི་བྱེད་སྨན་གྱི་འདུལ་སྦྱོང་གི་ལག་ལེན་སྤྱི་དང་། ཁྱད་པར་ཞར་བྱུང་བཅས་པ་བསྟན་ཟིན་ནས། ད་ནི་གཉིས་པ་སྦྱོང་རྒྱུད་སྐབས་ཀྱི་འདུལ་ཆོག་ལག་ལེན་ཞེས་པའོ། གཅིག་ཨ་རུ་བཙོ་བསྲེག་རྒྱན་འདུལ་ལག་ལེན། ཨ་རུ་བཙོ་བསྲེག་རྒྱན་གསུམ་བྱ་ཐབས་ནི་ཞེས་པ་སྟེ། ཐོག་མར་ཨ་རུ་བཙོ་བསྲེག་རྒྱན་གསུམ་གྱི་ལག་ལེན་བྱ་ཐབས་བསྟན་པ་ནི་ཞེས་པའོ། གཅིག་སྦྱོང་རྒྱུད་ཨ་རུ་བཙོ་བའི་ལག་ལེན། དང་པོ་ཨ་རུ་བཙོ་ལ་ཨ་རུ་ར་སྐམ་པོ་སུར་མང་གསེར་གྱི་མདོག་ལྡན་སོགས་རང་རང་སྐབས་དང་བསྟུན། རང་དང་རྗེས་མཉམ་དུས་རྒྱུད་ཆུར་བསྡུས་པའི་སིལ་མ་ཁུ་བ་ནས་བཙིར་དོར་བྱས་ལ། ཁུ་བ་དེ་ནང་ཨ་རུ་ཞག་གསུམ་སྦང་རུས་དོར། མ་ཚིག་ཁུ་བ་རང་ཐིམ་སྐེམ་ཞེས་པ་སྟེ། དང་པོ་ཨ་རུ་བཙོ་བའི་ལག་ལེན་ལ་ཨ་རུ་ར་སྐམ་པོ་སུར་མང་དང་གསེར་མདོག་སོགས་རང་རང་ནད་གཞིའི་སྐབས་དང་བསྟུན་པ་གང་རུང་དེ་ཉིད་རང་རང་གི་རང་དང་རྗེས་མཉམ་དུས་རྒྱུད་དེ། དཔེར་ན་ཨ་རུ་ར་སྲང་གང་ལ་ཆ་མཚོན་ན་ཐོག་མར་དུས་རྒྱུད་གདོང་འདོན་ཚུལ་བཞིན་བྱས་པ། སྲང་གང་ཆུར་བསྡུས་ནས་ཁུ་བ་ཐོན་པར་བྱས་པའི་ཁུ་བ་ནན་གྱིས་བཙིར། འདིའི་སྐབས་སུ་དུས་རྒྱུད་དེ་གདོང་འདོན་བྱེད་དགོས་པ་རེད་འདུག། ད་ལྟ་ང་ཚོ་ཚ་བསྲེག་ཆེན་མོ་འདི་སོགས་ནང་ལོགས་ལ་དུས་རྒྱུད་སྦྱར་རྒྱུ་དེ་གདོང་འདོན་བྱེད་དགོས་གསུངས་བཞིན་དུ། ད་གསུངས་བཞིན་དུ་བྱེད་དགོས་རེད་མ་གཏོགས། དངོས་གནས་བྱས་ན་དགོས་པ་ཞེ་པོ་མི་འདུག། ཁོ་རྦད་དེ་བསྲེགས་འགྲོ་འདུག། ད་འདི་ཚོ་ཐད་ཀར་སྨན་ལ་གཏོང་རྒྱུ་ཡིན་ཚར་དུས་དེ་ནས་གདོང་འདོན་དེ་བྱེད་དགོས་པ་དེ་འདྲ་རེད་བཞག། ཚུལ་བཞིན་བྱས་པ་ཆུར་བསྡུས་ནས་ཁུ་བ་ཐོན་པར་བྱས་པའི་ཁུ་བ་ནན་གྱིས་བཙིར། དུས་རྒྱུད་ཀྱི་སིལ་མ་དོར་བར་བྱས་ལ། ཁུ་བ་དེའི་ནང་ཨ་རུ་ར་ཞག་གསུམ་གྱི་རིང་སྦང་། དེ་ནས་རུས་པ་དོར་ལ་དུས་རྒྱུད་ཀྱི་ཁུ་བ་ཨ་རུ་རར་མ་ཐིམ་བར་དུ་མ་ཚིག་པར་བསྐོལ་ལ་སྐམ་པར་བྱའོ། གཉིས། སྦྱོང་རྒྱུད་ཨ་རུ་བསྲེག་པའི་ལག་ལེན། གཉིས་པ་ཨ་རུ་བསྲེག་པའི་ཆོ་ག་ནི། གཏོང་ཡུལ་གང་ལ་དམིགས་པའི་ཨ་རུ་ར་རང་གི་སུམ་འགྱུར་ཟན་གྱི་ནང་དུ་གཏུམ། དེ་རྒྱབ་ཨ་རུའི་དྲུག་འགྱུར་བ་ལྕིས་གཏུམ། མེ་མུར་ནང་དུ་དལ་བུས་ཡུན་དུ་བསྲེག། བ་ལྕི་ཐལ་བ་ཟན་དུ་སོལ་བར་སོང་། ཨ་རུའི་ཕྱི་རྩི་སེར་ཧྲོག་ནང་མ་ཚིག་ཚོས་པའི་ཚད་ཡིན། ཕྱི་ཐུམ་ཚིགས་མ་དང་ནང་གི་རུས་པ་འདོར་བར་བྱ་བ་ཡིན་ཞེས་པ་སྟེ། གཉིས་པ་ཨ་རུ་བསྲེག་པའི་ཆོ་ག་སྟེ་ལག་ལེན་ནི། གཏོང་ཡུལ་ནད་གཞིའི་སྐབས་དང་བསྟུན་པ་གང་ལ་དམིགས་པའི་ཨ་རུ་དེ་ཉིད་རང་གི་སུམ་འགྱུར་གྱི་བག་ཟན་གྱི་ནང་དུ་གཏུམ། དེའི་ཕྱི་ནས་ཨ་རུ་རའི་དྲུག་འགྱུར་གྱི་བ་ཕྱུགས་ཀྱི་ལྕི་བས་གཏུམ་ལ་སྐམ། བག་ཟན་དང་བ་ལྕི་མང་ཉུང་དེ་སྐམ་པོའི་ལྗིད་ཚད་ཡིན་པས། རློན་པ་ཨ་རུ་རའི་དྲུག་འགྱུར་དང་བཅུ་གཉིས་འགྱུར་གྱི་ཚད་ལས་མ་ཉུང་བ་སོགས་རིགས་པས་དཔྱད། སྐམ་ནས་མེ་མུར་རམ་མེ་མདག་གི་ནང་དུ་དལ་བུས་ཡུན་དུ་བསྲེགས་པས་བ་ལྕི་ཐལ་བར་གྱུར་ནས་རང་བཞིན་འཐོར་བ་དང་། ཟན་དེ་སོལ་བར་སོང་བ་སེན་མོས་བཀོག་པས་ནང་གི་ཨ་རུའི་ཕྱི་རྩི་སེར་ཧྲོག་ཙམ་ལས་ནང་མ་ཚིག་པ་བྱུང་དུས་ཚོས་པའི་ཚད་ཡིན་པས། ཕྱི་ཐུམ་ཚིགས་མ་དང་ནང་གི་རུས་པ་འདོར་བར་བྱ་བ་ཡིན་ཀྱང་། འདི་ཉིད་ཕལ་ཆེ་བ་ཚིག་ཐལ་བའི་ཉེས་པ་འབྱུང་སླ་བས་ཚོད་ཟིན་པ་གལ་ཤིན་ཏུ་ཆེའོ་ཞེས་གསུངས། དེ་ཕྱི་དེ་ལྕི་བ་དེ་ཐལ་བ་ལ་འགྱུར། ཟན་དེ་སོལ་བ་ལ་འགྱུར། ཨ་རུ་ར་དེ་ཚིག་མ་སོང་བ་བྱས། དེ་བྱས་དུས་དེ་ནས་སྐབས་ལས་དེ་ཞུ་འགྲོ། དེ་ལྟ་བུ་མཚམས་ཅིག་བྱུང་ན་ འགྲིག་གི་རེད། གསུམ། སྦྱོང་བྱེད་ཨ་རུ་བརྒྱན་པའི་ལག་ལེན། གསུམ་པ་བརྒྱན་པ་ཨ་རུ་མཆུ་རིང་གི་རྩེ་མོའི་མཆུ་ནས་མཐར་ཚིགས་ནང་དུ་སྔོ། མ་ཚིག་དྲོད་བཟང་ཚ་ངར་ཐོན་པས་ཆོག་ཅེས་པ་སྟེ། གསུམ་པ་ཨ་རུ་བརྒྱན་པའི་ལག་ལེན་ནི། དེ་ཡང་ཨ་རུ་མཆུ་རིང་གི་རྩེ་མོའི་མཆུ་ཞེས་པའི་རྩེ་མོ་ནི། ཨ་རུ་རའི་རྩ་བ་ངར་པ་གོག་ཤོར་ཡོད་པའི་སྟེང་གི་ཀོང་ཀོང་ཡོད་པའི་ཕྱོགས་དེ་མ་ཡིན་པར། དེའི་འོག་དེ་ཡི་ལྡོག་ཕྱོགས་དེ་འོག་གི་ཕོག་འདུག་པ་དེ་ཡིན་པས་མཆུ་དང་ལྡན་པ་བསགས་ལ། མཐར་ཚིགས་ཀྱི་ནང་དུ་མ་ཚིག་པར་དྲོད་ཙམ་བཟང་བས། ཚ་ངར་ཐོན་ཙམ་བརྔོས་པས་ཆོག་གོ། བཙོ་བསྲེག་སྦྱིན་གསུམ་གང་ཡང་ཨ་རུའི་མཆུ་ཁོ་ན་བྱས་ན་ཤ་སྨན་དེ་རྣོ་ཞིང་འཇམ་ལ་ནུས་པ་ལེགས་པ་ཡིན་ནོ་ཞེས་སོ། བཞི། ཨ་རུའི་མགོ་མཇུག་སྐོར་གྱི་ཤེས་བྱ། ད་ལྟ་དེ་མ་རིན་པོ་ཆེ་གིས་གསུངས་པའི་དེ་ཡང་ཨ་རུའི་མགོ་མཇུག་ཟེར་མི་ད་རིང་མཆུ་ཟེར་མི་ག་རེ་ཡིན། དེ་གི་འགྲེལ་བཤད་རེད་འདུག་འདི་ལ་བཤད་པའི་དགག་བཞག་ཅུང་ཞིག་ཡོད། ཨ་རུའི་མགོ་མཇུག་མི་འབྱེད་སྨན་པ་འགས། སྣེ་གཉིས་གང་རིང་མཆུ་ཡིན་ཟེར་ནས་གཏོང་། སྐམ་རློན་ནུས་པ་གོ་ལོག་དགག་པའི་གནས། རྒྱུད་ཆེན་རིག་པའི་ལིང་ཙེ་གསེར་ཕྲེང་དང་། ད་རྒྱུད་ཆེན་རིག་པའི་ལིང་ཙེ་དེ་སུ་ཡིན་ཤེས་མ་དེ། དེ་ནས་ཁ་ཤས་ན་རྒྱུད་ཆེན་རིག་པའི་ལང་ཚོ་ཟེར་བྲིས་ཀྱི་འདུག་ཁ་ཤས་ན་ལང་ཙེ་ཟེར་བྲིས་ཀྱི་འདུག་ཐུག་དཀར་དོམ་དང་ཨ་རུ་མཆུ་རིང་གཉིས། རྩ་དུམ་འཁྲུ་གཅོད་ནུས་པ་མཚུངས་ཞེས་གསུངས། རྒྱུ་མཚན་རྩ་བའི་ནུས་པ་ཇེ་ཡིན་འཕྱུར་བས་ཇེ་འབྲིང་སྨན་ནི་མེ་དང་རླུང་དུ་བཤད། མེ་རླུང་སྐམ་སའི་ནུས་པས་འཁྲུ་བ་གཅོད། རྩ་བ་སྐ་ཚ་སྐྱུར་བས་འཁྲུ་གཅོད་གསུངས། རྒྱུད་ཀྱི་རྒྱལ་པོ་ཨ་བ་སྤྲིན་ཆེན་ལས། ཆུ་སྙོང་བྱང་མ་ཁ་ཤོར་འདྲ་ཞེས་བཤད། རྒྱུ་མཚན་ཨ་རུའི་འབྲས་བུ་རང་རྒྱུད་ཀྱི་རྩེ་མོ་ཐོར་གོག་ནུས་པ་ཐོར་བབས་པས། ཐུར་འགྲོ་ས་དང་ཆུ་ལས་འབྱུང་ཞེས་གསུངས། ས་ཆུ་སྐྱེ་རློན་ནུས་པས་འཁྲུ་བར་བྱེད། མཆུ་རིང་མཆུ་ནི་མངར་ཁ་ནད་འཁྲུ་གསུངས། རྩ་རྩི་བྱེད་ལས་དེ་ལྟར་ཤེས་པར་མཛོད། རྩ་སྙོང་རྩེ་སྙོང་དབྱིབས་ལ་ལྕི་སྟེ་འཁྲུ། རིང་ཐུང་མ་བསྡུས་རྩེ་མོ་མཁྲང་ལ་འབོར། རྩ་བ་གཉེར་རྩུབ་ངར་པ་གོག་ཤོར་སྐྱོང་། སྤྱི་བོའི་འབོར་དང་འོག་སྒོའི་གཤོང་ནོར་བས། སྨན་པས་རྣོ་རྟུལ་བསྲེས་པས་ནད་པ་སྡུག་ཅེས་པ་སྐབས་སུ་བབ་པའི་སྐྱོགས་ལོ་ཞེས་པ་སྟེ། ཨ་རུ་མཆུ་སྙོང་ཞེས་མཆུ་རིང་འདི་ལ་བཤད་པའི་དགག་བཞག་ཅུང་ཞིག་ཡོད་དེ། ཨ་རུའི་མགོ་མཇུག་མི་འབྱེད་པའི་སྨན་པ་འགའ་ཞིག་གིས་ཨ་རུའི་སྣེ་གཉིས་གང་རིང་བ་མཆུ་རིང་ཡིན་ཟེར་ནས་སྨན་དུ་གཏོང་བ་ནི་སྐམ་རློན་འཁྲུ་སྐྱུག་གི་ནུས་པ་གོ་ལོག་པས་དགག་པའི་གནས་སོ། རྒྱུད་ཆེན་རིག་པའི་ལིང་ཙེ་གསེར་ཕྲེང་ལས། ཐུག་དཀར་དོམ་དང་མཆུ་རིང་གཉིས། རྩེ་ཟླུམ་འཁྲུ་གཅོད་ནུས་པ་མཚུངས། ཞེས་གསུངས་པའི་རྒྱུ་མཚན་ཀྱང་རྩ་བའི་ནུས་པ་གྱེན་དུ་འཕྱུར་བས། ད་དེ་མ་རིན་པོ་ཆེ་གི་གཟིགས་ཚད་ང་ཚོས་ཁྱོན་ནས་འཇལ་ཐུབ་ཀྱི་མི་འདུག་ད་འདི་ཤེས་ཀྱི་མི་འདུག་གྱེན་འདྲེན་གྱི་སྨན་ནི་མེ་དང་རླུང་གིས་བསྐྱེད་པའི་སྨན་ཡིན་པས། མེ་རླུང་གཉིས་ཀྱི་སྐམ་པའི་ནུས་པས་འཁྲུ་བ་གཅོད་པ་ལ་རྩ་བ་སྐ་ཚ་སྐྱུར་བས་འཁྲུ་བ་གཅོད་ཅེས་གསུངས། རྒྱུད་ཀྱི་རྒྱལ་པོ་ཨ་བ་སྤྲིན་ཆེན་ལས། ཨ་བ་སྤྲིན་ཆེན་དེ་ཀླུ་སྒྲུབ་ཀྱི་མཛད་པ་ཅིག་ཡོད་རེད་ནས་གསུངས་སོང་། དེ་ནི་དཔེ་ཆ་མཇལ་ཐུབ་མ་སོང་ལ་ནི། ཞིབ་ཕྲ་ཤེས་མ་སོང་། ཆུ་སྙོང་བྱང་མ་ཁ་ཤོར་འདྲ་ཞེས་པའང་ནུས་པའི་དབང་གིས་དཔེ་སྦྱར་ནས་གསུངས་པ་སྟེ། འཁྲུ་ཞིང་སྦྱོང་བར་བྱེད་པ་ལ་རྟ་རྒོད་བྱང་མ་ཁ་ཤོར་བ་དང་འདྲ་ཞེས་པ་ཡིན་པས། ཁ་ཤས་ནི། ཆུ་སྙོང་བྱང་མ་ཁ་ཤོར་འདྲ་ཟེར། དེ་འདྲ་བྲིས་འདུག་ རྒྱུ་མཚན་ནི་ཨ་རུ་ར་ཤིང་གི་རྩེ་ལ་བཏགས་པ་སྨིན་པའི་སྐབས་སུ་འབྲས་བུའི་རང་བཞིན་གྱི་རྩེ་མོ་ཐུར་དུ་གུག་ནས་བཏགས་ཡོད་པས་ནུས་པ་ཐུར་དུ་འབབ་པ་ལ་ཐུར་འགྲོ་ས་དང་ཆུ་ལས་འབྱུང་ཞེས་གསུངས་པ་ས་ཆུ་སྤྱི་རློན་གྱི་ནུས་པས་འཁྲུ་བར་བྱེད་པས། མཆུ་རིང་ཆུ་ནི་མངར་ཁ་ནད་རྣམས་འཁྲུ་གསུངས་པ་ཡང་དོན་དེ་ཡིན་པས། རྩ་ཚིག་བྱེད་ལས་མ་ནོར་བར་དེ་ལྟར་ཤེས་པར་མཛོད་ཅིག། རྩ་སྙུང་རྩེ་སྙུང་དབྱིབས་ལ་འཁྲུ་དོན་ཅི་ཡོད། གང་ཞིག་རིང་ཐུང་ལ་མ་ལྟོས་པར་མཁྲང་ལ་འབུར་འབུར་དུ་ཡོད་པ་དེ་རྩེ་མོ་དེ་མཆུ་ཡིན་ལ། གཉེར་མ་རྩུབ་ལ་ངར་པའི་གོག་ཤོར་ཅུང་ཅུང་གང་དུ་ཡོད་པ་དེ་རྩ་བ་ཡིན་པ་མི་ཤེས་པར། མགོ་ཡི་སྤྱི་བོའི་འབུར་འབུར་དང་རྐུབ་ཀྱི་འོག་སྒུར་ཤོང་ཤོང་གཉིས་ནོར་བའི་སྨན་པ་དེ་དག་གིས་སྨན་གྱི་རྣོ་རྟུལ་གོ་ལོག་ཏུ་བསྲེས་པ་བསྟེན་དགོས་པས་ནད་པ་དེ་རྣམས་སྡུག་རེ་ཆེ། ཞེས་པ་སྐབས་སུ་བབ་པའི་མ་བླངས་ཀ་མེད་ཀྱི་སྐྱོ་གླུའོ་ཞེས་པའི་དོན་ནོ། ཡང་ཁ་ཤས་ཀྱིས་དེ་གསུང་གི་འདུག། མཆུ་སྙུང་ཟེར་དུས། སྙུང་ཟེར་མི་དེ་ཐུང་ཐུང་གི་དོན་རེད། དེ་མ་གི་ནོར་སོང་བ་རེད་ཟེར་ནས། ད་འདྲ་གསུང་གི་འདུག། ད་ནི་ད་ཨ་རུ་མཆུ་སྙུང་དེ་སྦྱོང་བྱེད་ལ་དགོས་པ་དང་། དེད་དཔོན་ཨ་རུ་མཆུ་སྙུང་མོར་གོ་གསུང་ནས་ཨ་མི་རི་བརྒྱུད་ནས་དེ་འདྲ་བྱེད་ཡོང་དུས་དེ་མ་རིན་པོ་ཆེ་ནོར་བ་ས་མ་རེད། དེ་མི་ཚེ་སྙུང་ཟེར་མི་དེ་རིང་དང་ཐུང་གཉིས་འདི་ཡིན་ཟེར་མི་འགའ་རྩད་བཅད་པ་ཡིན་ཏེ་ཅིག་གཏན་འཁེལ་བ་ན་ཅིག་ཤེས་མ་སོང་། དེ་ཡིན་ན་ཡང་དེ་ནི་སྦྱོང་བྱེད་ལ་ཨ་རུ་མཆུ་སྙུང་གཏོང་དགོས་པ་དང་། དེ་ནི་ཨོ། ཨ་རུ་མཆུ་རིང་གསུངས་རེད་བ། ཨོ་དེའི་དོན་དེ་བྱས་ཡོང་དུས་དེ་ནི་ད་ལྟ་སྙུང་ཞེས་པ་དེ་ད་འདིའི་སྐབས་སུ་ལ། ཨོ། གང་དང་མཆུ་རིང་དེ་ཡིན་དགོས་རེད། རེད་དེ། དེ་ནི་ད་དེའི་གི་མཆུ་དེ་རིང་བའི་གི་ཨ་རུ་དེ། ད་ལྟ་ང་ཚོ་དངོས་སུ་བལྟ་འོང་སྐབས་སུ་ལ་ཉུང་ཉུང་རེད་ཤག། ཁོ་དེ་ས་ཆུ་གི་རང་བཞིན་གྱི་ད་སྟོབས་ཡིན་ན་འདྲ། འབྲས་བུ་དེ་ཡར་སྨིན་ཡོང་པའི་སྐབས་སུ་ལ་ལྗིད་ཁོག་དེ་གི་མར་འཐེན་ཡོང་འདུག་པ། ཨ་རུ་ར་དེ་ཤིང་མགོ་ལ་ཡར་ཙོག་ཙོག་འོང་སྐྱེ་གི་མི་འདུག། དེ་བྱས་ཏེ་མར་འཐེན་ཡོང་དུས་ལྗིད་ཁོག་དེ་མར་བབས་འོང་དུས་ནང་གི་ཨ་རུ་ཤ་ཡིན་ན་འདྲ། དེ་རུས་པ་ཡིན་ན་འདྲ་དེ་ཚོ་ཚང་མ་ད་མར་དེ་བྱས་འདུག་ལས་མི་ཚོ། ཁོ་པཱ་ལགས་ནི་ཡར་བསྡད་ཞབས་མི་ནི་མར་ཀྱོག་ཀྱོག་ཅིག་ཆགས་བསྡད་ཀྱི་རྒྱུ་མཚན་མེད་མི་བྱེད། དེ་བྱས་འོང་དུས་ཨ་རུ་མཆུ་རིང་ཟེར་མི་དེ་དངོས་གནས་བྱས་ན་ཏོག་ཙམ་དཀོན་པ་རེད། ད་ཁ་ཤས་ལ་རྩ་རྩེ་གཉིས་ཀ་རིང་བསྡད་པ་དེ་འདྲ་འདུག། དེ་ཡིན་ན་ཅི་རིང་ཅིག་མཆུ་ཡོད་ས་དེ་རིང་བ་རེད་བ། མ་གཏོགས་དེ་ནི་མཆུ་རིང་རྩ་བ་ཐུང་བསྡད་པ་དེ་འདྲ་ཨ་རུ་ཉུང་ཉུང་རེད། རྩ་བ་དེ་རིང་མཆུ་དེ་ཐུང་བསྡད་པ་དེ་མང་པོ་རེད། ཁོ་ལྗིད་ཁོག་གི་ད་སྣོད་ཀྱི་ནང་གཅིག་བླུགས་ཡོང་ན་དེ་ལྗིད་ཁོག་གི་ཞབས་དེ་ནི་མར་བསྡད་ཡོང་རེད་བ། འོ་དེ་བྱས་ཡོང་དུས་ད་ང་ཚོས་སྨན་ལ་གཏོང་བའི་སྐབས་སུ་ལ། ད་དེང་སང་ད་རྦད་དེ་ཨ་རུ་རྒྱ་མ་ལ་བཅག་ནས་ཕར་དོ་པོ་དོ་པོ་ཅིག་བཏང་བཞག་རྒྱུ་རེད་མི་ཚེ་དེ་འདྲའི་དེ་བྱེད་དགོས་པ་མ་རེད། དངོས་གནས་གཏོང་དགོས་པ་ཡིན་ན་གང་ལྟར་དེ་ནི་ཁོ་རང་རྩ་བའི་གོག་ཤོར་དེ་གཏོང་མི་རུང་བ་བྱས། སྦྱོང་སྨན་ལ་ཟེར་ལེན་གོ། འཁྲུ་གཅོད་ལ་ཡིན་ན་དེ་རྩ་བའི་གོག་ཤོར་ཡོད་ས་དེ་གཏོང་དགོས་པ། སྦྱོང་སྨན་ལ་ཡིན་ན་དེ་ནི་རྩ་བའི་གོག་ཤོར་མིན་པ་གི་དེ་ཁོ་རང་རིང་ན་འདྲ་ཐུང་ན་འདྲ་དེའི་སྨད་ཆ་དེ་གཏོང་དགོས་པ། ད་སྨད་ཆ་ཟེར་དགོས་ན་འདྲ། ད་ང་ཚོ་དེ་སྔོན་མ་སྐྱག་པའི་མགོ་འཇོག་མི་ཤེས་ཟེར་རོ། སྐྱག་པའི་མགོ་ག་རེ་རེད་གཞུག་ག་རེ་རེད་ཟེར་ཡོང་དུས། དེ་བཤད་ཁག་པོ་ཡོད་ཟེར། དང་པོ་མར་དོན་ཡོང་རྒྱུ་དེ་མགོ་རེད་སོ། ཡང་ས་ལ་བཏང་རྒྱུ་དེ་ཡར་བཙུགས་བཙུགས་དེ་མགོ་རེད་སོ། ཟེར་དེ་ཟེར་ལེ་འདྲ། དེ་ནས་ཨ་རུ་ར་ཡི་ད་མགོ་མཇུག་ཟེར་ཡོང་དུས། ད་ཤིང་ལ་འབྱར་བསྡད་ས་དེ་སྦྱོང་སྨན་ལ་གཏོང་མི་རུང་བ་དེ་འདྲ་ཅིག་རེད། ད་ཞར་བྱུང་ཨ་རུའི་བསིལ་ཤ་མཆེ་བ་དུ་ལྷུང་། འོ་འདི་སྦྱོར་བ་རེད་འདུག་ཨ་རུ་བཙོ་བསྲེག་རྒྱན་གསུམ་ལ་བརྟེན་ནས་མཁྲིས་ནད་བཅུད་ལྡོག་མཆེ་བ་དུ་ལྷུང་ནས་སྔོན་དུ་གསེར་སྨན་དུག་ཉུང་དོམ་མཁྲིས་དང་ཨ་རུ་བཞི་ཡི་ཐང་གིས་བསྡུ་བྱས་ལ་རྒྱན་པའི་མཆུ་བདུན་བཙོ་བསྲེག་དེ་དང་མཉམ་དུ་རྗེས། དུར་མ་ཐར་ནུས་བ་ཆུར་གཏོར། གསེར་སྨན་ལྐོག་ཁྲག་དྲུག་པོ་ཆ་མཉམ་ཕྱེ། བ་ཆུའི་རིལ་བུ་དྲིལ་བའི་ཤར་གྱིས་སྦྱང་། ཨ་རུའི་དྲུག་ཤར་མཁྲིས་པའི་གསེར་མདོག་ཤར། ཞི་དྲག་མན་ངག་ཟབ་ཕྱིར་ཞོར་དུ་བཤད། གཞན་དུ་བཙོ་བསྲེག་རྒྱན་སྦྱོར་མཐའ་ཡས་སོ་ཞེས་པ་སྟེ། གོང་དུ་བསྟན་པའི་ཨ་རུ་བཙོ་བསྲེག་རྒྱན་གསུམ་གྱི་ལག་ལེན་ལ་བརྟེན་ནས་མཁྲིས་ནད་ཅིས་ཀྱང་གསོ་དཀའ་བའི་བཅུད་ལྡོག་ལ། མཆེ་བ་དུ་ལྷུང་གི་སྦྱོར་བ་ནི་སྔོན་དུ་གསེར་སྨན་དང་དུག་ཉུང་དོམ་མཁྲིས་ཨ་རུ་ར་བཅས་བཞི་ཡིས་བསྡུས་ཐང་གི་ནད་བསྡུ་བར་བྱས་ལ། ཨ་རུ་ར་མཆུ་ཉུང་རྒྱན་པའི་མཆུ་བདུན་དང་། ཨ་རུ་གསེར་མདོག་བཙོས་པ་དང་། ཨ་རུ་བདུད་རྩི་བསྲེགས་པ་སོ་སོ་ནས་དེའི་རྗེས་དང་མཉམ། དུར་རྗེས་དུར་མ་དང་ཐར་ནུས་བ་ཆུར་གཏོར་བ། གསེར་སྨན་ལྐོག་ཁྲག་བ་སོ་སོ་ནས་ཨ་རུ་རེ་རེའི་རྗེས་དང་། མདོར་ན་སྨན་དྲུག་པོ་ཆ་མཉམ་སྦྱར་ལ་ཞིབ་པར་བཏགས་པའི་ཕྱེ་མ་བ་ཆུའི་རིལ་བུར་དྲིལ་བའི་ཤར་གྱིས་སྦྱང་བར་བྱ། མིང་གཞན་ཨ་རུ་དྲུག་ཤར་དང་། མཁྲིས་པའི་གསེར་ཤར། ཨ་རུ་གསེར་ཤར་ཞེས་སོགས་གྲགས་པ། མན་ངག་ཟབ་ཅིང་ཕན་ནུས་ཆེ་བའི་ཕྱིར་ཞོར་དུ་འདིར་བཤད་པ་ལས་གཞན་དུ་བཙོ་བསྲེག་རྒྱན་པ་དགོས་པའི་སྦྱོར་བ་མང་དུ་ཡོད་དོ་ཞེས་པའི་དོན་ནོ།